ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། འཇུ་ལེ། དེ་ནས་ད་དེ་རིང་ད་བཟང་པོ་སྤྱོད་པའི་དེ་ནས་བི་ཌི་ཡོ་གཉིས་པ་དེ་ཡིན། དེ་ནས་ད་འོ་དེ་ལ་དེ་ནས་བཙུགས་སུ་ཡིན་ཟེར་ན་ད། མདང་ད་གོང་དུ་བི་ཌི་ཡོ་སྔོན་མ་ལ་དེ་ནས་བཟང་པོ་སྤྱོད་པའི་མཚན་དོན་དང་མིང་འདི་དོན་དག་རྒྱ་རང་དེ་ནས་བྱུང་རིམ་རྒྱ་དེ་མདང་སྔོན་མ་བི་ཌི་ཡོ་ལ་ཞུས་ཚར་ཡིན་ནོ། དེ་ནས་ད་དེ་རིང་དེ་ནས་བཟང་པོ་སྤྱོད་པའི་འགྱུར་ཕྱག་དེ་བྱས། དེའི་སྐབས་ལ་དེ་ནས་ཚིགས་བཅད་དང་པོ། ད་ཚིགས་བཅད་དང་པོ་ཟེར་ན་ཤོ་ལོ་ཀ་དང་ཤོས་དེ་དེ་ནས་ཞུས་ན་ཡིན། དེ་ལ་དང་ཤོས་ལ་དེ་ནས་ད་འགྱུར་ཕྱག་དེ་ལ་དེ་ནས་བཙུགས་སུ་ཡིན་ཟེར་ཡིན་འདུག་པ་ཟེར་ན། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར། ད་ཨི་དེ་འགྱུར་ཕྱག་ཟེར་ཨི་ལ་འགྱུར་ཕྱག་ཟེར་གྱི་རྒྱུ་མཚན་དེ་ཅི་ཡིན་པ་ཟེར་ན། དེ་ནས་འུ་ཅག་ད་སང་བོད་ཀྱི་ལོ་ཙཱ་བ་རྒྱ་རང་། དེ་ནས་ཁོམ་པ་རྒྱ་ཡོད་ལོ་དེ་ནས་འུ་ཅག་རྒྱ་གར་སྐད་ལ་ཡོད་མཁན་དེ། བཟང་པོ་སྤྱོད་པ་འུ་ཅག་རྒྱ་གར་སྐད་ད་སང་སཾ་སྐྲྀ་ཏ་སྐད་ལ་ཡོད་མཁན་དེ་བོད་པའི་སྐད་ལ་བསྒྱུར་ཟེར་ན། དེ་ནས་བསྒྱུར་དེ་དེ་ནས་ཅིག་བསྒྱུར་དེ་ལ་བར་ཆད་མ་ཡོང་ན་རང་། དེ་ནས་བསྒྱུར་དེ་ལ་དེ་ནས་ལམ་འགྲོ་ཡོང་ན་རང་། དེ་ནས་འོ་དེའི་ཕི་ལ་དེ་ནས་འགྱུར་ཕྱག་ཕུལ་བ་ཡིན་ནོ། འགྱུར་ཕྱག་ཟེར་ན། དེ་ནས་བསྒྱུར་ན་བའི་ཕྱག་ཕུལ་བ་ཡིན་ནོ། འོ་དེ་བསྒྱུར་ན་བའི་ཕྱག་དེ་སུ་ལ་ཕུལ་བ་ཡིན་ནོ་པ་ཟེར་ན། འཇམ་པའི་དབྱངས་ལ། འཇམ་དཔལ་ཟེར་མི་འདུག་པ། འཇམ་དཔལ། འཇམ་དཔལ་གཞོན་ནུར་གྱུར་པ་ཟེར་ན་སུ་ཟེར་བ་ཟེར་ན། འཇམ་པའི་དབྱངས་ལ་ཟེར། འཇམ་པའི་དབྱངས་ལ། རྗེ་བཙུན་འཇམ་པའི་དབྱངས་ལ། དེ་ནས་རྗེ་བཙུན་འཇམ་པའི་དབྱངས་ལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་ན། རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར། དེ་ནས་འོ་དེ་བསྒྱུར་ལ་བར་ཆད་མ་ཡོང་ན་ཕི་ལ་ཡིན་ནོ་ཟེར་ད། དེ་མིན་ནི་བསྒྱུར་ལ་ཡང་དཔེར་ན་ད་སང་བཟང་པོ་སྤྱོད་པ་ཅོག་ཙེ་ཡིན་ན་ཤོ་ལོ་ཀ་ཧ་ལམ་64་ཙམ་ཡོད་ཀ། དེ་ནས་འོ་དེ་ཤོ་ལོ་ཀ་64་པོ་དེ་དེ་ནས་ཡང་འགྱུར་ཕྱག་རང་འོ་དེ་སྔོན་ལ་བཏང་རྒྱུ་ལོ། དེ་ནས་ཀུན་སློང་ཡག་པོ་མེད་ད་བྱས་རྒྱུ་ལོ། འོ་ཐུག་འཁྲུལ་པ་བྱུང་སོང་ན་དེ་ནས་བར་ཆད་བྱུང་རྒྱུ་ལོ། དེ་ནས་བར་ཆད་ཡོང་ཉེན་ན་ཡོད་ཀ། བར་ཆད་བྱུང་རྒྱུ་ལོ། དེ་ནས་བསྒྱུར་གཅིག་ཀྱང་མ་ཚར་ར་ལ། བསྒྱུར་གཅིག་ཀྱང་མ་ཚར་ར་ལ་དེ་ནས་བླ་མ་གྲོངས་འགྲོ་ན་རང་སོགས་པ་འོ་ཐུག་འཁྲུལ་པ་ཡོང་ན་ཉེན་ཁ་ཡོད་གོ་མ་པ། དེ་ནས་བསྒྱུར་ཐེ་རེ་ལུས་འདྲ། འོ་དེ་ཕི་ལ་འོ་དེ་ཕི་ལ་དེ་ནས་འགྱུར་ཕྱག་དེ་སྔོན་ལ་ཕུལ་བ་ཡིན་ནོ་ཟེར་ཞུ་ན་ཡིན། དེ་ནས་འོ་དེ་འགའ་ལ་ད་བཟང་སྤྱོད་སྨོན་ལམ་གྱི་དེ་ནས་ཚིགས་བཅད་དང་ཤོས་དེ་ཡིན་ནོ། ད་བཟང་སྤྱོད་སྨོན་ལམ་གྱི་ཚིགས་བཅད་དང་ཤོས། ཚིགས་བཅད་ཟེར་ན་ཤོ་ལོ་ཀ་ཟེར་ང་ཤོ་ལོ་ཀ། ཤོ་ལོ་ཀ་ད་ཧིན་དི་སྐད་ལ་སཾ་སྐྲྀ་ཏ་སྐད་ལ་ཤོ་ལོ་ཀ་ཤོ་ལོ་ཀ་ཟེར་མི་འདུག་པ། འོ་དེ་ཤོ་ལོ་ཀ་ལ་དེ་ནས་ཨུ་ཚུགས་བྱེད་ཀྱི་ལོ། ཡིག་ཕྲེང་གཅིག་གཉིས་གསུམ་བཞི་ཟེར། ཡིག་ཕྲེང་བཞི་བཞི་ཡོད་མཁན་འདི་ལ་དེ་ནས་ཚིགས་བཅད་ཟེར། ཚིགས་བཅད། ད་སཾ་སྐྲྀ་ཏ་སྐད་ལ་ཤོ་ལོ་ཀ་ཟེར། ཤོ་ལོ་ཀ་ཤོ་ལོ་ཀ་ཟེར་མི་འདུག་པ། ད་འོ་དུ་གྲུབ་པ། དེ་ནས་ད་དེ་རིང་དང་ཤོས་དེ་ལ་དེ་ནས་ཅི་ནུས་པ་ཟེར་ན་ཚིགས་བཅད་དང་ཤོས་དེ། ཤོ་ལོ་ཀ་དང་ཤོས་དེ་ཞུ་ན་ཡིན། དེ་ནས་ད་དངོས་ཡོད་ཀྱི་འགྲེལ་བ་ཞུ་སྟངས་རྒྱབ་པ། དེ་ནས་ད་འོ་ཅི་མི་རྒྱ་མི་རྣམས་པ་དེ་ཡག་པོ་བྱས་བྱས་ཧ་གོ་ན་ཕི་ལ་དེ་ནས་ཚིག་རེ་རེ་རེ་བྱས་བྱས་འོ་ཡི་ཇི་སྙེད་ཟེར་ན་ཅི་ཟེར་བ། སུ་དག་ཟེར་ན་ཅི་ཟེར་བ། ཕྱོགས་བཅུ་ཟེར་ན་ཅི་ཟེར་བ། འོ་འདུག་སེ་ཚིག་རེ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 ་བྱས་བཀྲལ་གྱི་ཞུ་ན་ཡིན། འོ་དེ་ན་བཞིན་དེ་ནས་དེ་ལ་དོན་དག་འོ་དོ་འོ་དོ་ཡིན་ནོ། དོན་དག་དེ་འོ་དོ་ཡིན་ནོ་ཟེར་འོ་འདུག་སེ་ཞུ་ན་ཡིན། ཅི་ཕི་ལ་ཟེར་ན་དེ་ནས་ད་འོ་དོ་གྲུབ་པ་ཞུ་བྱེད་པའི་དམིགས་ཡུལ་འདི་མ་དེ་ཅི་ཡིན་ཟེར་ན་དེ་ནས་ད། འུ་ཅག་དག་སང་བཟང་པོ་སྤྱོད་པ་སྟོན་ག་མི་རྣམས་ཡོད་ག། དེ་ནས་འོ་དེ་གི་དེ་ནས་ཚིག་རེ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 ་བྱས་བྱས་དོན་དག་གི་མི་རྣམས་པོ་དེ་ཡག་པོ་བྱས་བྱས་ཁོང་ལ་ཆུད་སོང་ན། ཁོག་པ་ལ་ཆུད་སོང་ན། དོན་དག་གི་ཡག་པོ་ཧ་གོ་སོང་ན། དེ་ནས་ནངས་མོ་སྟེང་ལ་བཟང་པོ་སྤྱོད་པ་སྟོན་ཟེར་ན། དེ་ནས་ཅི་ཟེར་བ། དེ་ནས་དོན་དག་གི་ཚིག་གི་དོན་དག་གི་རང་དོན་དག་ཁོ་རང་གི་དོན་དག་གི་དཔེ་དེ་ནས་མི་རྣམས་པོ་དེ་ཡག་པོ་བྱས་བྱས་ཤར་རིན་རྗེས་ལ་ཡོང་ང་། དེ་ནས་འོ་དེ་གྲུབ་པ་དེ་ནས་ཚིག་དང་དོན་དག་རྙོག་བསམ་བློ་བཏང་རྗེས་ལ་བཟང་པོ་སྤྱོད་པ་སྟོན་ཁྱོད་ན་ཚར་བ་ཆགས། འོ་དེ་ཕི་ལ་དེ་ནས་ཚིག་གི་དོན་དག་རང་དེ་ནས་དོན་དག་གི་འགྲེལ་བ་རྙོག་མཉམ་པོ་འོ་དོ་བྱས་བྱས་ལ་ཞུ་ན་ཡིན། དེ་ནས་ད་དང་ཤོས་ལ་དེ་ནས་ད། ཇི་སྙེད་སུ་དག་ཟེར་འོ་དེ་ནས་མ་ཞུ་སྔོན་ལ། འོ་དེ་ནས་མ་ཞུ་སྔོན་ལ་དེ་ནས་བཟང་པོ་སྤྱོད་པའི་ཁོ་རའི་ནང་ལ་དེ་ནས་སྔོན་དུ་མཁས་པ་རྒྱ་ད་སང་མགོན་པོ་ཀླུ་སྒྲུབ་རང་སློབ་དཔོན་ཕྱོགས་གླང་ཟེར་དང་སློབ་དཔོན་དབྱིག་གཉེན་ཟེར་དང་སློབ་དཔོན་ཤཱཀྱ་བཤེས་གཉེན་ཟེར་མཁན་དང་ཁོང་པ་རྒྱ་དེ་ནས་འགྲེལ་བ་རྩོམ་པ་མ་པ། འོ་དེ་འགྲེལ་བའི་ནང་ལ་དེ་ནས་བཟང་པོ་སྤྱོད་པ་ཁོ་རང་དེ་དེ་ནས་ཚོ་ཁ་10་རུ་བགོས་ཡོད། ཚོ་ཁ་10་རུ་བགོས་ཡོད་ལོ། འོ་འདུག་སེ་འགྲེལ་བ་རྒྱས་པ་ན། དེ་ནས་བསྔོ་བ་དེ་ནས་འོ་དེ་ནང་བཞིན་བྱས་བྱས་བ་རྒྱ་འོ་དེ་ནང་བཞིན་བྱས་བྱས་འགྲོ་ན་ཡིན། དེ་ནས་ཚོ་ཁ་10་དེ་ལ་བཙུགས་སུ་དགོས་པ་བ་ཟེར་ན། དེ་ནས་དང་ཤོས་ལ་ཡན་ལག་བདུན་པ་ཟེར་བ། ཡན་ལག་བདུན་པ་དེ་དེ་ནས་བཙུགས་སུ་ཡིན་ནོ་བ་ཟེར་ན། དེ་ནས་དེ་ལ་ཕྱག་འཚལ་བ། མཆོད་པ་ཕུལ་བ། གསུམ་པ་དེ་བཤགས་པ་ཞུ་བ། བཤགས་པ་ཞུ་ན། བཞི་པ་དེ་དེ་ནས་བསོད་ནམས་ལ་རྗེས་སུ་ཡི་རང་ན། དེ་ནས་ལྔ་པ་དེ་ཆོས་ཀྱི་འཁོར་ལོ་བསྐོར་ན། དེ་ནས་དྲུག་པ་དེ་དེ་བཞིན་གཤེགས་པ་རྒྱལ་ལ་དེ་ནས་བཞུགས་རོགས་ཞིག་ཟེར་གསོལ་བ་བཏབ་ན། མྱ་ངན་ལས་མ་འདས་པ་བྱེད་ཅིག་ལོ། མ་གྲོངས་པ་བྱེད་ཅིག་བཞུགས་རོགས་ཞིག་ཟེར་གསོལ་བ་བཏབ་ན། དེ་ནས་དེ་བདུན་པ་དེ་ལ་དེ་ནས་དགེ་བ་གང་བསགས་པ་འདི་དེ་ནས་བསྔོ་ན། འོ་འདུག་སེ་བདུན་བྱས་ཀྱི་ལོ། དེ་ནས་འོ་དེའི་སྟེང་ལོ་རབ་ཏུ་དབྱེ་བ་ཟེར་བརྒྱད། དེའི་སྟེང་རུ་དེའི་མཐར་ཐུག་པ་ཟེར་དགུ། དེ་འོ་དེའི་སྟེང་རུ་དེ་ནས་10་པ་དེ་ལ་དེ་ནས་ཅི་ཡོད་པ་ཟེར་ན་དེ་ནས་བཟང་པོ་སྤྱོད་པའི་ཕན་ཡོན་དུ་གསུངས་པ། ད་ཁོ་རང་གཞུང་ཁོ་རའི་ནང་ལ་འོ་འདུག་སེ་ཡོད་ག་དང་ཤོས་ལ་ད་འོ་འདུག་སེ་གསུངས་པ་ཡིན་ན། དེ་ནས་འོ་དེ་བས་ལ་ད་དང་ཤོས་ལ་དེ་ནས་ད་བ་རྒྱ་ད་སང་ཨི་རུ་དེ་ནས་ཅི་སྲིད་པ་ད་བ་རྒྱ་ཅི་ཟེར། ལས་དང་པོ་བ་ཟེར། ལས་དང་པོ་བ་རྒྱ་ཟེར་ན་དང་ཤོས་ལ་བ་རྒྱ་ད་ཅིག་གི་བཟང་པོ་སྤྱོད་པ་དེ་སྔོན་ལ་བཏོན་དེ་ནས་ཡང་དེ་ནས་ཨི་ཚིག་གི་དོན་དག་རྒྱ་རང་ཁོའི་འགྲེལ་བ་རྒྱ་དེ་ལ་བ་རྒྱ་སྔོན་ལ་བསམ་བློ་འཇུག་མི་བཏང་སོང་ལ། ད་བ་རྒྱ་འོ་དེ་བསམ་བློ་བཏང་དུ་འགྲོ་ཟེར་ན། དེ་ནས་ཨི་དེ་ལ་ཨི་རུ་དེ་ནས་ཚོ་ཁ་གསུམ་དུ་སྤེལ་བ་ཟེར། ཚོ་ཁ་གསུམ་དུ་སྤེལ་གྱི་ལོ་སོགས་འདུག་སེ་ཞུ་ན་ཡིན། དེ་ནས་དང་ཤོས་དེ་ལ་དེ་ནས་ཅི་ཡིན་པ་ཟེར་ན། སྦྱོར་བ་ཚོགས་བསགས་སྒྲིབ་སྦྱང་གི་ཆེད་དུ་ཡན་ལག་བདུན་པ་ཟེར། ད་ཅི་ཟེར་བ་ཟེར་ན། སྦྱོར་བ་ཟེར། ད་སྦྱོར་བ་དེ་དེ་ནས་ཚོགས་བསགས་ན་རང་སྒྲིབ་པ་སྦྱང་ན་ཕི་ལ་དེ་ནས་ཡན་ལག་བདུན་པ་དེ་སྔོན་ལ་འགྲོ་དགོས་ཞུ་ཟེར། གཅིག་ང་ས་བཅད་གཅིག་བྱས། གཉིས་པ་དེ་ལ་དངོས་གཞི། དངོས་གཞི་བཟང་པོ་སྤྱོད་པ་ཁོ་རང་། བཟང་པོ་སྤྱོད་པ་ཁོ་རང་དེ་ལ་དེ་ནས་རབ་དབྱེ་16་ཟེར་གོ། རབ་དབྱེ་16། ཚོ་ཁ་སྣ་མ་འདྲ་བ་16། མ་འདྲ་མ་འདྲ་སྣ་16། སྨོན་ལམ་མ་འདྲ་བ་སྣ་16་ཙམ་གྱི་འོ་དུ་སོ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 ་འགྲོ་ན་ཡོད་ག་འོ་དེ་བྱས། དེ་ནས་དེའི་མཐར་ཐུག་པ་ཟེར་གཅིག་བྱས། དེ་ནས་རྟིང་ཤོས་དེ་ལ་དེ་ནས་ཅི་དགོས་པ་ཟེར་ན། དེ་ནས་བརྗོད་སྨོན་ལམ་གྱི་ཕན་ཡོན་བཤད་པ་དང་གསུམ་ཟེར། འོ་ཡི་གསུམ་ཐོག་ནས་སྦྱོར་བ་ཚོགས་བསགས་སྒྲིབ་སྦྱང་། དེ་ནས་དངོས་གཞི་དེ་དེ་ནས་རབ་དབྱེ་16་དང་དེའི་མཐར་ཐུག་པ་བྱས། དེ་ནས་གསུམ་པ་དེ་ལ་དེ་ནས་བརྗོད་སྨོན་ལམ་གྱི་དེ་ནས་ཕན་ཡོན་བཤད་པ་བྱས་གསུམ་ཟེར། འོ་དུ་སུ་འགྲོ་ན་ཡིན་ནོ། དེ་ལ་ད་དང་ཤོས་ལ་དེ་ནས་བ་གྱི་དེ་རིང་ཅི་ནུས་པ་ཟེར་ན། དེ་ནས་སྦྱོར་བ་ཚོགས་བསགས་སྒྲིབ་སྦྱང་གི་ཆེད་དུ་ཡན་ལག་བདུན་པ་དེ་ཡིན་ནོ། ད་ཡུ་རུ་ད་སང་སྔོན་སྦྱོར་བ་ཚོགས་བསགས་ཟེར་མི་འདུག་པ། སྦྱོར་བ་ཚོགས་བསགས་ཟེར་ཤེས། ཚོགས་བསགས་སྒྲིབ་སྦྱང་ཟེར་ཤེས་དེ་ཅི་ནུས་པ་ཟེར་ན། དེ་ནས་བ་གྱི་དགེ་བའི་ལས་ཧ་ལ་ཨུ་ཚུགས་བྱེད་བྱེད་ཡར་ཡར་ལ་སྦྱར་ར་འདི་ལ་སྦྱོར་བ་ཟེར། སྦྱོར་བ། དགེ་བའི་ལས་ཧ་བེད་བཅུག་མཁན། དགེ་བའི་ལས་ཧ་བེད་སྤྱད་ལ་ཉེ་རུ་བཏང་མཁན། དགེ་བའི་ལས་ཧ་ལ་ཨུ་ཚུགས་བྱེད་སྦྱར་ར་འདི་ལ་སྦྱོར་བ་ཟེར། སྦྱོར་བ། ས་བ་ད་བ་ཡ་ད་སྦྱར་ན་རུ་སྦྱོར་ར་སྦྱོར་བ་སྦྱོར་བ་ཟེར། འོ་དུ་ཟེར། སྦྱོར་བ་དེ་ལ་དེ་ནས་ཅི་ཡོད་པ་ཟེར་ན་དང་ཤོས་ལ་འགྲོ་ན་ཡིན་ནོ། ད་དངོས་ནས་བ་ཡི་དེ་བ་གྱི་ནམ་ཡིན་ན་སྦྱོར་བ་སེམས་བསྐྱེད་ཟེར་དུས་སྔོན་ལ་འགྲོ། སྦྱོར་བ་སྐྱབས་འགྲོ་རང་སེམས་བསྐྱེད་ཟེར་དུས་དེ། དེ་ནས་ནམ་ཡིན་ན་ཆོས་བ་གྱི་གཙུག་ཁྲུ་པ་ཞིག་བེད་ན་ཡང་སྦྱོར་བ་སེམས་བསྐྱེད་རང་སྦྱོར་བ་སྐྱབས་འགྲོ་རང་སེམས་བསྐྱེད་ཉོ་དེ་ནམ་ཡིན་ན་མཉམ་སྔོན་ལ་འགྲོ། བ་གྱི་དོ་སྣང་མེད་པའི་ལྟ་མ་ནི་བ་གྱི་ད་འོ་དེ་རང་འོ་དེ་ཡིན་ནོ་ཟེར་རེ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 ་བྱེད་ཀྱི་ལོ། བ་གྱི་མ་སྤྲོ་ལ་བྱེད་ཀྱི་ལོ། མ་ཤེས་པ་ལུས་དེ་ག་མ་ནི་དེ་མ་ནི་བ་གྱི་སྦྱོར་བ་སྐྱབས་འགྲོ་རང་སེམས་བསྐྱེད་ཟེར་དེ་ནམ་ཡིན་ན་མཉམ་པོ་འདྲ། དཔེར་ན་ད་སང་བ་གྱི་གཙུག་ཁྲུ་པ་ཅིག་སྐྱབས་འགྲོ་གཙུག་ཁྲུ་པ་ཅིག་བཏོན་ན་ཡིན་ན་དང་ཤོས་ལ་བ་གྱི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་མེད་ད། འོ་དེ་དེ་ཅི་ནུས་པ། དེ་ནི་སྐྱབས་འགྲོ་ཡིན་ནོ། སྦྱོར་བ་སྐྱབས་འགྲོ་དེ་ཡིན་ནོ། དེ་ནས་དེའི་སྟེང་ལ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་འདྲ་མེད་ད། འོ་དེ་དེ་ཅི་ནུས་པ། དེ་ནས་སྦྱོར་བ་སེམས་བསྐྱེད་ཡིན་ནོ་ད། འོ་དེ་དེ་ནམ་ཡིན་ན་སྔོན་ལ་འདྲ་མེད་ད། འོ་དེ་ན་ཅན་བྱེད་ཀྱི་ལོ། དེ་ནས་སྦྱོར་བ་ད་ཡུ་རུ་དག་སོང་ལ་བ་གྱི་དེ་ནས་ཚོགས་བསགས་དགོས་ཤུ། ཚོགས་བསགས་བསོད་ནམས་བསགས་སྒྲིབ་པ་སྦྱང་། སྒྲིབ་པ་ཟེར་ན་ད་བ་གྱི་ལ་སྒྲིབ་ཀྱི་ལོ་པ་དེ་ནས་གཅིག་ཀྱང་ཤེས་མི་བཅུག་ག་མ་རིག་པ་ཡི་ལ་སྒྲིབ་ཀྱི་ལོ་བ་གྱི་གཅིག་ཀྱང་ཤེས་མི་བཅུག་ག་ཉི་མ་སྒྲིབ་པ་ན་ཅན་བྱེད་ཀྱི་ལོ་བ་གྱི་ལ་སྒྲིབ་ཀྱི་ལོ་གཅིག་ཀྱང་དོན་དག་གི་ཧ་གོ་མི་བཅུག་དོན་དག་གི་ཤེས་མི་བཅུག་ག་སོང་ལ། འོ་དེ་གྱི་ལ་འོ་དོ་ཁྲོ་བ་གྱི་ལ་སྒྲིབ་པ་ཟེར། དེ་ནས་འོ་དེ་སྒྲིབ་འོ་དོ་ཁྲོ་བ་སྒྲིབ་པ་བ་དག་ན་ལ་དེ་ནས་བསོད་ནམས་བསགས་དགོས་ཤུ། ཚོགས་བསགས་དགོས་ཤུ། འོ་དོ་ཟེར། དེ་ནས་ཚོགས་བསགས་བསོད་ནམས་བསགས་སོང་ན་དེ་ནས་སྒྲིབ་པ་གྱི་དག་འགྲོ་ན། སྡིག་པ་གྱི་དག་འགྲོ་ན། དེ་ནས་བསོད་ནམས་དེ་རྒྱ་ཆེན་པོ་བསགས་ཀྱི་ལོ། དེ་ནས་སངས་རྒྱས་ཀྱི་ཅིག་གོ་འཕང་ལ་ཉེ་རུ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 ་འགྲོ་ན་རང་འོ་དོ་ཡོད་ག་ཟེར་ཞུ་ན་ཡིན། དེ་ནས་འོ་དེ་བས་ལ་ད་དང་ཤོས་ལ་སྦྱོར་བ། དེ་ལ་དེ་ནས་ཅི་ཡིན་ནོ་ཟེར་ན། ད་སྦྱོར་བ་དེ་ནས་ཅིག་གི་ཚོགས་བསགས་སྒྲིབ་སྦྱང་། སྒྲིབ་སྦྱང་དེ་དེ་ནས་ད་སྒྲིབ་སྦྱང་གི་ཕི་ལ་དེ་ནས་ཡན་ལག་བདུན་པ་སུ་གསུངས་པ། ཡན་ལག་བདུན་པ་དེ་དང་ཤོས་ལ་དེ་ནས་ཅི་ཡིན་ནོ་བ་ཟེར་ན། ད་ཡུ་རུ་དེ་རིང་ཅི་ཡིན་ནོ་བ། ད་ཡི་ཚིགས་བཅད་ཁོ་རང་གི་ཚིགས་བཅད་ཁོ་རང་གི་དེ་རིང་དོན་དག་འདི་མང་དེ་ཅིའི་བཙུགས་སུ་ཞུ་ཡིན་ནོ་བ་ཟེར་ན། དེ་ནས་ཕྱག་འཚལ་བ། ཚིག་ཕྱག་ཕུལ་དང་། ཕྱག་ཕུལ་སྟངས་བ་དེ་ནས་སྒོ་གསུམ་ཐུན་མོང་ནས་ཕྱག་ཕུལ་བ་ཟེར། སྒོ་གསུམ་ཟེར་ན་ལུས་ངག་ཡིད་གསུམ་ལ་སྒོ་གསུམ་ཟེར། སྒོ་གསུམ། འོ་དེ་སྒོ་གསུམ་ཐུན་མོང་ནས་ཕྱག་འཚལ་བ་ཟེར་ན། ཐུན་མོང་ཟེར་ན་བྱིན་རེ་ལོ། དེ་ནས་ཕྱག་ཕུལ་སྟངས་དེ་ལ་དེ་ནས་ཕྱག་ཕུལ་སྟངས་དེ་དེ་ནས་ཡི་ཚིགས་བཅད་དེ་རིང་འོ་ཡི་ཚིགས་བཅད་ཤོ་ལོ་ཀ་གཅིག་ནང་ལ་གཏོང་ག་འོ་དུ་སུ་ཞུ་ན་ཡིན། དེ་ནས་ད། དང་ཤོས་ལ་དེ་ནས་ད་ཡི་དེ་དེ་ནས་ཧ་ནས་ལོ་ད་ཕྱག་འཚལ་བའི་ཡན་ལག་ཡིན་ནི་ཡི་དེ་ད། ཕྱག་འཚལ་བའི་ཡན་ལག་དང་ཤོས་དེ་ཡིན་ནི། ཕྱག་འཚལ་བའི་ཡན་ལག་དེ་ལ་ཡང་དེ་ནས་ཤོ་ལོ་ཀ་བཞི་ཡོད་ག་ཡི་དེ་ཤོ་ལོ་ཀ་དང་ཤོས་དེ་ལུས་ངག་ཡིད་གསུམ་ཐུན་མོང་གི་ཕྱག་འཚལ་བ་ཟེར། བྱིན་ཡིན་ན་ལོ་ཕྱག་བྱིན་བའི་སྒོ་ནས་བྱིན་ཡིན་ན་ལོ་ཕྱག་ཕུལ་སྟངས་བྱས། དེའི་སྐབས་ལ་དེ་ནས་ངག་གི་ཕྱག་ཕུལ་སྟངས། ཡིད་ཀྱི་ཕྱག་ཕུལ་སྟངས། ལུས་ཀྱི་ཕྱག་ཕུལ་སྟངས་ཟེར། འོ་འདུག་སེ་སོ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 ་ཡོད་ག་ལུས་ངག་ཡིད་གསུམ་སོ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 ་ཕྱག་ཕུལ་སྟངས་ཡོད་ག་འོ་འདུག་སེ་དེ་ནི་ཁྱོན་བསྡོམས་ཤོ་ལོ་ཀ་བཞི་ཡོད་ག་ད་ཕྱག་འཚལ་བའི་ཡན་ལག་དེ་ལ། དེ་ནི་ད་དང་ཤོས་དེ་དེ་ནི་ཅི་ནི་བོ་ཟེར་ན་ལུས་ངག་ཡིད་གསུམ་ཐུན་མོང་གི་ཕྱག་འཚལ་བ། ཐུན་མོང་བྱིན་བའི་སྒོ་ནས་ཕྱག་འཚལ་སྟངས་དེ་ལ་དེ་ནི་བཙུགས་སུ་ཡིན་ཟེར་ན་བ་བཙུགས་སུ་ཡིན་ནུ་བ་ཟེར་ཞུ་ན། དེ་ནས་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ་ཟེར། འོ་དུ་སུ་གསུངས་པ། ད་དེ་ལ་དང་ཤོས་ལ་དེ་ནས་ད། བ་གི་ད་རང་ད་ཚིག་གི་དོན་དག་གི་འགྲོ་ན་ཡོང་ང་དང་ཤོས་ལ་དེ་ནས་དང་ཤོས་ལ་ཨི་རུ་ཇི་སྙེད་ཟེར་མི་འདུག་པ། ཇི་སྙེད་ཟེར་ན་ཅི་ཟེར་བ་ཟེར་ན་མང་པོའི་དོན་དག་ནི་མང་པོ་མང་ཚིག་ཡིན་ནོ་མང་ཚིག་དེ་ནས་ཅི་མང་པོ་ཟེར་བ་ཟེར་ན་གྲངས་ཀའི་སྒང་ནས་མང་པོ། གྲངས་ཀ་གཅིག་གཉིས་གསུམ་བཞི་ཟེར་ལྔ་དྲུག་བདུན་བརྒྱད་ཟེར་བརྒྱ་སྟོང་ཁྲི་འབུམ་ཟེར་མ་བྱས་པ་བྱས་ཀྱི་ལོ། དེ་ནས་གྲངས་ཀ་བརྒྱབ་ཤེས་ན་མེད་དེ་མི་རྣམ་པ་དེ་མང་པོ་ཡོད་མཁན་དེ་ལ་དེ་ནས་ཇི་སྙེད་ཟེར། ད་འུ་ཅག་པི་ཏི་རུ་ཡིན་ན་བ་ཅག་རི་ཕལ་ཅོག་ས་ལ་མི་འདུག་པ་ཟེར་མི་འདུག་པ་ཅོ་བ་རྒྱ། ཙམ་ཡོད་ན་ཟེར་མི་འདུག་པ། ཙམ་ཡོད་ན་ཁྱེར་ཅོ་ངོ་ཡ་ཟེར་མི་འདུག་པ། ཅི་ལ་ཟེར་ན་གཅིག་ཁྱེད་ལ་གཉིས་ཁྱེད་ལ་བརྒྱ་ཁྱེད་ལ་ཟེར་མ་བྱས་པ། ཙམ་ཡོད་ན་ཁྱེད་ལ་བྱས་པ། འོ་དེ་བི་ལ་ཙམ་ཟེར་ན་བཞིན་ནོ། ཙམ་ཟེར་ན་ཇི་སྙེད་ཟེར་ཉོ་ན་བཞིན་ཡིན་ནོ། དེ་ནས་འོ་དེ་སྐབས་ལ་ད་སུ་དག་ཟེར་མི་འདུག་པ། ཨི་དེ་སྤྲིན་བ་གྲངས་ཀའི་མང་ཚིག་གྲངས་ཀ་སི་རུ་གི་མང་ཚིག་སི་རུ་མང་པོའི་སྐད་ཆ། སི་རུ་མང་པོའི་ཚིག་ཨི་དེ་སུ་དག་ཟེར། སུ་དག་ཟེར་ན་གང་ཟག་གི་མང་ཚིག་ཟེར། གང་ཟག་ཟེར་ན་མིའི་མང་ཚིག་དེ་ནས་མི་བ་དེ་ནས་མི་ཞིག་ལ་ད་བ་རྒྱ་གཟུགས་ཚིག་ཚོ་འཛིན་གྲྭ་ཅོག་ཙེ་ཚོགས་དེ་རེད་ན་ཀ་ལ་སི་ཅོག་ཙེ་ཚོགས་དེ་རེད་ན་དེ་ནས་དོན་གྲུབ་རང་། སྒྲོལ་མ་རང་འོ་འདུག་སེ་རེ་རེ་རེ་བྱེད་ཀྱི་མ་བྱེད་པ་བྱེད་ཀྱི་ལོ། དེ་ནས་ལན་དེ་སུས་བརྒྱབ་ན་བརྒྱབ་ཟེར་མི་འདུག་པ་བ་རྒྱ། ལན་དེ་སུས་བརྒྱབ་ན་འགྲིག་ག་ཟེར་འཇོག་ཟེར། དེ་མ་ནི་ཟེར། དོན་གྲུབ་ཁྱོད་རང་ཡར་ཡར་ལ་ལོངས། ད་ཡུལ་ལ་ལན་གྱིས་བརྒྱབ་ཟེར། འོ་དོ་ཁྲོ་བ་མ་བྱེད་པ་བྱེད་ཀྱི་ལོ། བྱེ་བྲག་ཏུ་མ་བཀར་བ་ཟེར། བྱེ་བྲག་ཏུ་མ་བཀར་བ་ཟེར་ན་རེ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 ་བྱེད་ཀྱི་མ་བྱེད་པ་བྱེད་ཀྱི་ལོ། དེ་ནས་སུས་བརྒྱབ་ན་འགྲིག་ག་ཟེར་འཇོག་ཟེར། དེ་ནས་འོ་དེ་ནང་ལ་ཡོད་ག་མི་འགའ་20་30་ཙམ་ཡོད་ན། འོ་དེ་གི་ཁྲོད་ནས་ལོ་སུ་ཡོད་ན་སུ་ཡོད་ལོ་སུ་རུ་བརྒྱབ་ན་འགྲིག་ག་འོ་དེ་ལ་སུ་དག་ཟེར། སུ་དག་ཟེར་ན་གང་ཟག་གི་མང་ཚིག་ཨི་དེ་གྲངས་ཀ་བའི་མང་ཚིག་ཨི་དེ་གང་ཟག་ཟེར་མིའི་མང་ཚིག་ཡིན་ནོ་ང་། འོ་དེ་སྐབས་ལ་དེ་ནས་ཕྱོགས་བཅུ་ཟེར་མི་འདུག་པ། ཕྱོགས་བཅུ་ཟེར། ཕྱོགས་བཅུ་ཟེར་ན་ཅི་ཟེར་བ། ཤར་ཕྱོགས་ལྷོ་ཕྱོགས་ནུབ་ཕྱོགས་བྱང་ཕྱོགས་ཟེར་མི་རེད་པ། འོ་དེ་གི་ཕྱོགས་ཡིན་ནི། སྨྱོ་གང་ངོ་ཕྱོགས་ལ་འགྲོ་ཡིན་ན་ཟེར་མི་འདུག་པ་གི་པི་ཏི་ཀ་ལ། འོ་དེ་ངོ་ཡོ་ངོ་ལ་ཡི་ཅི་ཟེར་བ། ཕར་གི་ངོ་ཕྱོགས་ལ་འགྲོ་ཡིན་ཟེར་མི་འདུག་ཕར་གི་ངོ་ལ་ཕྱོགས་ལ་འགྲོ་ཡིན་ཟེར་ན། ད་ཕར་གི་དེ་བཙུན་པ་ལུང་པའི་ཚུར་གི་དེ་ཕར་གི་ལ་ཟེར། ཕར་གི་དེ་ཟེར། ད་དེ་མ་ནི་ཤར་ཕྱོགས་ལ་འགྲོ། ལྷོ་ཕྱོགས་ལ་འགྲོ། ནུབ་ཕྱོགས་ལ་འགྲོ། བྱང་ཕྱོགས་ལ་འགྲོ་ཟེར་མི་འདུག་པ། འོ་དེ་ནི་ཕྱོགས་བཅུ་ཟེར་ཤེས་ཏེ། ད་འོ་དོ་གྲུབ་པ་ལ་ཕྱོགས་ལ་ཡང་དེ་ནི་ཕྱོགས་བཅུ་ཡོད་ག་ཕྱོགས་བཅུ། ཤར་ཕྱོགས་ལྷོ་ཕྱོགས་ནུབ་ཕྱོགས་བྱང་ཕྱོགས་ཟེར་ཕྱོགས་བཞི་བུ་མ་སང་། དེ་ནས་ཕྱོགས་མཚམས་བཞི་ཟེར་མཚམས་བཞི་ཡོད་ག་མཚམས་བཞི་དེ་བཙུགས་སུ་ཡིན་པ་ཟེར་ན་ཤར་རང་ལྷོ་གཉིས་བར་ལ་མཚམས་གཅིག་གཅིག་ཡོད་ག་འོ་ཕྱོགས་གཅིག་གཅིག་ཡོད་ག་འོ་དེ་ལ་མཚམས་ཟེར་མཚམས། འོ་དེ་ན་བཞིན་ལྷོ་རང་ནུབ་གཉིས་བར་ལ་མཚམས་གཅིག་ནུབ་དང་བྱང་གཉིས་བར་ལ་ཕྱོགས་གཅིག་དེ་ནས་བྱང་དང་ཤར་གཉིས་བར་ལ་ཕྱོགས་གཅིག་བྱས་ཏེ་ལོ། ཕྱོགས་མཚམས་བཞི། དེ་བཞིན་སྔོན་མ་དེ་ཤར་ཕྱོགས་ལྷོ་ཕྱོགས་ནུབ་ཕྱོགས་བྱང་ཕྱོགས་ཟེར་ཏེ་ཕྱོགས་བཞི། དེ་ནས་ཤར་ལྷོ་གཉིས་བར་ལ་ཡོད་མཁན་མཚམས་དེ་ལ་མཚམས་ཟེར་ད། འོ་དོ་གྲུབ་པ་མཚམས་བཞི་མི་རེད་པ། འོ་དེ་གྲུབ་པ་མཚམས་བཞི་བྱས། ཁྱོན་བསྡོམས་བརྒྱད་ཕུལ་མ་སང་། བརྒྱད་དེ་བཏང་ལུགས་དེ་ནས་སྟེང་གི་ཕྱོགས་ཟེར། སྟེང་ཕྱོགས་གནམ་གྱི་ཕྱོགས་རང་། དེ་ནས་འོག་གི་ཕྱོགས་ཟེར། འོག་གི་ཕྱོགས་ཟེར་ན་འགབ་པའི་ཕྱོགས་ལ། འོ་དེ་བྱས་ཀྱི་ལོ་དེ་ནས་ཕྱོགས་བཅུ་ཆགས་འགྲོ། འོ་དེ་ལ་ཕྱོགས་བཅུ་ཟེར། ང་ཕྱོགས་བཅུ། ད་ཡུ་རུ་ཕྱོགས་ག་ཆ་ནོར་ཕྱོགས་ག་ཟེར་ཕྱོགས་ཟེར་ག་ད་ཡི་ས་ཆེ་དུ་འདུག་བཅུ། བའོ་ཅ་ཤུ་ཤུ་བཅུ་ཟེར་ན་གྲངས་ཀའི་བཅུ་དེ་ཟེར། ང་གྲངས་ཀའི་བཅུ། གྲངས་ཀའི་བཅུ་སི་རུ་གི་བཅུ། སི་རུ་གི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ་ཟེར་མི་ད། འོ་དེ་ནི་བའོ་ཅ་ཤུ་ཤུ་བཅུ་ཟེར་གྱི་དེ་ཕྱོགས་བཅུ་ཟེར། འོ་དེ་ནོ། ད་འོ་དེ་སྐབས་ལ་དེ་ནས་འཇིག་རྟེན་ཟེར་ནོ་བ། འཇིག་རྟེན་ཟེར་ན་ཅི་ཟེར་བ་ཟེར་ན། དེ་ནས་སྣོད་འཇིག་པ་ལ་བཅུད་འཁྲུལ་བ་བསྟན་པས་ན་འཇིག་རྟེན་ཅེས་པ། ད་ཅི་ཟེར་བ་ཟེར་ན། སྣོད་ཟེར་ན་བ་གི་དག་སང་འོ་ཡི་ས་ཆ། བ་གི་འོ་ཡི་ས་ཆ་དེ་བ་གི་ས་ཆ་དག་སང་བ་གི་དེ་དང་ཇ་ག་དེ་ས་ཆ་དེ་སྣོད་ཆགས་དེ། བ་གི་འོ་དེ་ས་ཆ་དང་རུ་དེ་དང་སོང་ལ་འོ་དེ་དེ་བ་གི་དེ་ཅི་ནུ་པ་བཅུད་སེམས་ཅན་ཟེར། ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཟེར། ཕྱི་སྣོད་ཀྱི་འཇིག་རྟེན་དེ་ཅི་བི་ལ་འཇིག་འཇིག་ཟེར་བ་ཟེར་ན་ཟེར། ཨའོ་འཇའ་གུ་གུ་འཇིག་ག་འཇིག་ཟེར་ན་ཅི་ཟེར་ཞིག་འགྲོ་ན་ཟེར་ཞིག་འགྲོ། ཕྱི་ཡི་འཇིག་རྟེན་དང་ཞིག་ཆོག་ཆོག་གྲུབ་པ་ཁ་ས་ཡིན་ནོ། ཞིག་འགྲོ་འགྱུར་འགྲོ། ཁོ་རང་བརྟན་པོ་མེད་མཁན་བརྟན་པོ་མེད་མཁན་འོ་དོ་གྲུབ་པ། འོ་དོ་གྲུབ་པ་ལ་འཇིག་པ་ཟེར། འཇིག་ཟེར་ན་འུ་ཅི་པི་ཏི་ཀ་ལ་ཞིག་ཟེར་མི་འདུག་བ། ཞིག་འགྲོ་ཨ་ཟེར་མི་འདུག་ཞིག་སོང་ན་དེ་ནི་ཅིག་ཀྱང་མེད་དེ་ཆགས་འདྲ། ཁོ་རང་སྟོང་འདྲ་མོ་པ། འོ་དོ་གྲུབ་པ། འོ་དེ་ལ་དེ་ནས་རྟེན་ཟེར། རྟེན་སུའི་རྟེན་ད་ག་པ་ཟེར་ན། བ་རྒྱ་སེམས་ཅན་གྱི་རྟེན་ད་ག་སེམས་ཅན་གྱི་མི་རང་བ་ལང་དང་ད་འབུ་ཕྲ་རང་ཁང་པ་རང་འོ་དེ་གང་པོ་འོ་ཡི་ས་ལ་བ་གི་རྟེན་གྱི་དེ་དང་མ་པ། འོ་ཡི་ས་དེ་ཅི་ནུ་པ་ས་རང་འོ་དེ་དེ་སྣོད་ཅེ། སྣོད་ཟེར་ན་འོ་ཡི་པི་ཏི་ཀ་ལ་སྣོད་ཤེས་ཟེར་མེད་དོ་བ་གི། སྣོད་ཤེས་ཟེར་ན་ཅི་ནུ་པ་སྡིག་སྡིག་ཅོག་སྡིག་ལ་དེ་ནས་སྡིག་ཅོག་སེ་ཞིག་མེད་ན་སྡིག་དང་ཡང་ན་ཀོ་རེ་རང་སྦལ་ཏི་རང་འོ་དོ་གྲུབ་པ་ཞིག་མེད་ན་ཆུ་བ་གི་ཟུམ་ཉེ་ང་མ་འོ་དེ་ནང་ལ། འོ་དེ་ན་བཞིན་དེ་ནས་སྣོད་འཇིག་པ་དེ་མེད་ན། སྣོད་དེ་མེད་ན་བ་གི་བཅུད་ཁང་པ་རང་བ་ལང་དང་མི་རང་ལིང་འོ་དེ་ནང་ལ་རྟེན་ཉེ་ན་མེད་ག་རྟེན་གྱི་ལ་བདེ་ཉེ་ན་མེད་ག་ད་སང་སྣོད་འཇིག་འགྲོ་ལ་བཅུད་དང་བཅུད་འཇིག་འགྲོ་ཟེར། བཅུད་དང་འཇིག་འགྲོ་བ་གི་བ་འཇིག་འགྲོ་གྲུབ་པ་ཡིན་ནི་ཞིག་འགྲོ་ཡིན་ནི། བ་གི་ཁང་པ་གི་ཡིན་ན་ཞིག་འགྲོ་གྲུབ་པ་ཁང་པ་བརྟན་པོ་རྟག་པ་བརྟན་པོ་མེད་ག་ལོ་ཧ་ཅི་ཟེར་བ་ད་མང་ན་ཡང་དེ་ན་ལོ་100་ཙམ་དེ་ག་ལོ་100་ཙམ་ནི་ཡར་ལ་དེ་ན་ཁང་པ་བ་དེ་ནི་ཞིག་འགྲོ། འོ་དོ་སི་སི། དེ་ནས་འོ་དེ་ལ་བཅུད་དང་འཇིག་འགྲོ་གྲུབ་པ། སྣོད་དང་འཇིག་འགྲོ་ལ་དེ་ནས་ཅི་ཟེར་བ་འཇིག་རྟེན་ཟེར། ད་ང་ད་ཅི་ཟེར་བ་ཟེར་ན་ཕྱོགས་བཅུའི་འཇིག་རྟེན་ན་ཟེར། ཕྱོགས་བཅུའི་འཇིག་རྟེན་ཟེར་མཉམ་པོ་ད་མཉམ་པོ་འགྲོ་དགོས་ཤེས་ཨི་རུ། ཕྱོགས་བཅུའི་འཇིག་རྟེན་ཟེར་ན་ཤར་ཕྱོགས་ཀྱི་འཇིག་རྟེན། ལྷོ་ཕྱོགས་ཀྱི་འཇིག་རྟེན། ནུབ་ཕྱོགས་ཀྱི་འཇིག་རྟེན། བྱང་ཕྱོགས་ཀྱི་འཇིག་རྟེན་ཟེར་འོ་དོ་སུ་འགྲོ་དགོས་ཤེས། དེ་ནས་འོ་དེ་ན་བཞིན་ཤར་ལྷོ་ཕྱོགས་ཀྱི་ཤར་ལྷོའི་མཚམས་ན་ཡོད་མཁན་འཇིག་རྟེན། ལྷོ་ནུབ་ཀྱི་མཚམས་ན་ཡོད་མཁན་འཇིག་རྟེན། ནུབ་བྱང་གི་མཚམས་ན་ཡོད་མཁན་འཇིག་རྟེན། བྱང་ཤར་གྱི་མཚམས་ན་ཡོད་མཁན་འཇིག་རྟེན། དེ་ནས་སྟེང་གི་ཕྱོགས་ན་ཡོད་མཁན་འཇིག་རྟེན། འོག་གི་ཕྱོགས་ན་ཡོད་མཁན་འཇིག་རྟེན་ཟེར། འོ་དོ་སུ་འགྲོ་དགོས་ཤེས་ང་། དེ་ནས་འོ་དེ་སྐབས་ལ་ད་དུས་གསུམ་ན་ཟེར། ད་ཨི་ན་དེ་ལ་དོན་གྱི་ཚིག་ཡིན་ནོ། ལ་དོན་གྱི་ཚིག་ད་ཨི་དེ་ཅི་ནུ་བ་ཟེར་ན་ཚིག་འདི་ཉོ་འོ་ཟུག་ཅི་ཅི་ལ་འགྲེལ་བ་བཟོ་ན་རང་འོ་དེ་ཕི་ལ་དེ་ནས་ཨི་ད་དེ་སུམ་རྟགས་ཀྱི་ཚིག་ཡིན་ནོ། སུམ་རྟགས་ཀྱི་ཚིག་གྷ་ར་མར་ཚིག་འོ་ཡོ། དེ་ནས་འོ་དེ་སྐབས་ལ་ད་དུས་གསུམ་ཟེར་མི་འདུག་བ། དུས་གསུམ་གཤེགས་པ་ཟེར། དུས་གསུམ་ཟེར། དུས་གསུམ་ཟེར་གཤེགས་པ་ཟེར་བྱས། འོ་འདུག་ཟེར། ད་དང་ཤོས་ལ་དུས་གསུམ་ཟེར། དུས་གསུམ་ཟེར་འདི་ཅི་ནུ་བ། མདང་འདི་མདང་དེ་རིང་ནངས་མོ་ཟེར། དུས་གསུམ་རབ་ཞིག་མདང་གི་དུས་དེ་ཅི་ནུ་བ་འདས་པ་ཟེར། ད་དེ་རིང་འདི་ཅི་ནུ་བ་ད་ལྟ་བ་ཟེར། དེ་ནས་ནངས་མོ་འདི་ཅི་ནུ་བ་མ་འོངས་པ་ཟེར། འོ་དེ་གསུམ་ལ་དུས་གསུམ་ཟེར། འོ་དེ་ན་ཅན་ན་ནིང་། ད་ལོ། ནངས་པར་ཟེར་མི་འདུག་པ། ན་ནིང་དེ་ཅི་ནུ་བ་འདས་པ། ད་ལོ་དེ་ད་ལྟ་བ། དེ་ནས་ནངས་པར་དེ་དེ་ནས་མ་འོངས་པ་ཡིན་ནི། འོ་དོ་གྲུབ་པ་ལ་དུས་གསུམ་ཟེར་ན་འོ་དེ་ལ་གསུམ། ཨི་གའོ་ས་ཤུ་ཤུ་གསུམ་མ་གསུམ་ཟེར་ཡོད་དེ་གྲངས་ཀ་གསུམ་མི་དོན་དག་ཡིན་ནོ། དུས་ཟེར་ན་དུས་ཚོད། འོ་ཡང་། དེ་ནས་གའོ་ཤ་འགྲེང་བུ་ཤེ་ག་ས་གཤེགས་པ་ཟེར་མི་འདུག་པ། གཤེགས་པ་ཟེར་ན་ཅི་ཟེར་བ་ཟེར་ན་དེ་ནས་བྱོན་པ་ཟེར། བྱོན་པ་ཟེར་ན་སྐྱོ་མཁན་ཟེར། སྐྱོ་མཁན་བྱོན་བསྡད་མཁན། བ་གི་དེ་རང་ཟེར་མི་འདུག་བྱོན་བྱོན་ཟེར་མི་འདུག་འུ་ཅི་པི་ཏི་ཀ་ལ། འོ་དེ་རང་ཨི་གཤེགས་པ་གི་དོན་དག་འདྲ་མོ་ཅོག་སེ་ཡིན་ནོ། ད་སང་སང་ཨི་རུ་བྱོན་ཟེར་ན་སྐྱོ་བསྡད་མཁན། བྱོན་བསྡད་མཁན་ཟེར། བྱུང་བསྡད་མཁན་སྐྱོ་བསྡད་མཁན་ཟེར། གཤེགས་པ་ཟེར་ན་འོ་དེ་ཡིན། དེ་ནས་ད་ཨི་རུ་མི་ཡི་སེང་གེ་ཟེར་མི་འདུག་པ། མི་ཡི་སེང་གེ་ཟེར་ན་ཁྱེད་དེ་ཅི་ནུ་བ་ཟེར་ན། མི་ཡི་སེང་གེ་ཟེར་ན་ཅི་ལ་ཟེར་བ་ཟེར་ན་སངས་རྒྱས་ལ་ཟེར། སངས་རྒྱས། ས་ང་ས་སངས། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། སངས་རྒྱས་ཟེར། སངས་རྒྱས་ལ་ཟེར། སངས་རྒྱས་ལ་མི་ཡི་སེང་གེ་ཟེར། ད་སངས་རྒྱས་ལ་མི་ཡི་སེང་གེ་ཟེར་ཤེས་དེ་ཅི་ནུ་བ་ཟེར་ན་ཟེར། སེང་གེ་ཟེར་མི་འདུག་པ་སེང་གེ། སེང་གེ་ཟེར་ན་ད་སང་ཅི་ཟེར་བ་ཟེར་ན་སེམས་ཅན། ཅི་ཟེར་བ། སེམས་ཅན་སེང་གེ་ལ་སེང་གེ་ཟེར། ད་སང་བ་གི་བབ་བར་ཤེར་ཅོག་ཟེར། ད་སང་འུ་ཅག་རྒྱ་གར་རི་ཀ་ལ་ཡིན་ན་དེ་ནས་ཇང་གལ་ག་རཱ་ཇཱ་ཟེར་མི་འདུག་ཇང་གལ་ག་རཱ་ཇཱ་ཟེར་ཤེས་དེ་སུ་ཡིན། རཱ་ཇཱ་དེ་སུ་ཡིན་པ་སེང་གེ་ཡིན་ནི་སེང་གེ། དེ་ནས་ད་ཨི་རུ། སེམས་ཅན་གླིང་ངི། ཇང་གལ་ལི་སེམས་ཅན་གླིང་ངི་ཁོ་རྒྱལ་པོ་དེ་སེང་གེ་ཡིན་ནི། ཧ་ན་གཙོ་ཆེ་ཤོས། རྒྱལ་པོ་ཅོག་ཟེར་དེ་སེང་གེ་ཡིན་ནི། ཁོ་གཙོ་ཆེ་ཤོས་ཡིན་ནི། འོ་དེ་ཕི་ལ་སེང་གེ་བྱེད་པ་ཡིན། ད་ཨི་རུ་ད་སང་ཅི་ཟེར་བ་ཟེར་ན་མིའི་སེང་གེ་ཟེར་མི། མིའི་ནང་ན་ཡོད་ལོ་མིའི་སེང་གེ་ཅོག་སེ་དེ་སུ་ཡིན་ནོ་བ་ཟེར་ན། རྒྱལ་པོ་ཅོག་སེ་དེ། གཙོ་བོ་ཅོག་སེ་དེ་སུ་ཡིན་ནོ་བ་ཟེར་ན་སངས་རྒྱས་ཡིན་ནོ་ཟེར། སངས་རྒྱས། ཨ་ན། ད་སང་བ་རྒྱ་ད་སང་། དཀོན་མཆོག་རྗེས་དྲན་ནང་ལ་མེད་ར་བ་ཅི། མ་རེད། དཀོན་མཆོག་རྗེས་དྲན་མ་ནང་ལ་རྒྱུན་ཆགས་གསུམ་པ་ནང་ལ་མེད་ར་བ་ཅི། གང་ཚེ་རྐང་གཉིས་གཙོ་བོ་ཁྱོད་དམ་བརྩེ་ཟེར། གང་ཚེ་རྐང་གཉིས་ཟེར་མི་རེད་པ། རྐང་གཉིས་ར་ཀ་བཏགས་རྐ་ང་རྐང་། རྐང་གཉིས་གཙོ་བོ་ཟེར། རྐང་གཉིས། གཙོ་བོ་ཟེར། གའོ་ཙ་ན་རོ་གཙོ། བ་ན་རོ་བོ། གཙོ་བོ་ཟེར། གང་ཚེ་རྐང་གཉིས་གཙོ་བོ་ཟེར་མི་འདུག་པ། འོ་དེ་རུ་ཡང་གང་ཚེ་རྐང་གཉིས་གཙོ་བོ་ཟེར་ན་སངས་རྒྱས་ལ་རྐང་གཉིས་གཙོ་བོ་ཟེར། གང་ཚེ་རྐང་གཉིས་གཙོ་བོ། རྐང་གཉིས་ཟེར་ན་མི་ལ་ཟེར། ཨི་རྐང་གཉིས་ཟེར་ད་ཨི་མི་ཟེར་ཉོ་ནང་བཞིན་ཡིན་ནོ། གཙོ་བོ་ཟེར་ད། དེ་ནས་རྒྱལ་པོ་ཟེར་འཇོག་ཟེར། སེང་གེ་ཟེར་འཇོག་ཟེར་ཡང་ནང་བཞིན་ཡིན་ནོ། གཙོ་བོ་སེང་གེ། ད་ཡུ་རུ་ཅི་ཟེར་བ་ཟེར་ན་མི་ཡི་སེང་གེ་ཀུན་བྱེད་པ། མི་ཡི་སེང་གེ། མི་ཡི་སེང་གེ་དེ་སུ་ཡིན་ནོ་བ་ཟེར་ན། དེ་ནས་སངས་རྒྱས་ལ་མི་ཡི་སེང་གེ་ཟེར། དེ་ནས་ད་ཡུ་རུ་དེ་ནས་མི་ཡི་སེང་གེ་ཡིན་ན་དེ་ནས་ལྷ་ཡི་སེང་གེ། དེ་ནས་ལྷ་མ་ཡིན་གྱི་སེང་གེ། དེ་ནས་དམྱལ་བའི་སེང་གེ། ཡི་དྭགས་ཀྱི་སེང་གེ། དུད་འགྲོའི་སེང་གེ་མ་པ་ཟེར་ན་འོ་དུ་མ་ཟེར། ཅི་ལ་ཟེར་ན། ཡུ་རུ་མི་ཡི་སེང་གེ་ཟེར་ཁྱེད་དེ་ཅི་ནུ་བ་ཟེར་ན་འགྲོ་བ་རིགས་དྲུག་གི་ནང་ན་ཡིན་ལོ་མི་དེ་གཙོ་ཆེ་ཤོས་སོང་ལ་ཁག་ཆེ་ཤོས་པའི་གང་ཡིན་གང་སོང་ལ་འོ་དེ་བི་ལ་མི་ཡི་སེང་གེ་ཟེར་གཅིག་གསུངས་པ་ཡིན་ནོ། གཉིས་རུ་བཟང་པོ་སྤྱོད་པའི་སྨོན་ལམ་དེ་དེ་ནས་ཁོ་རང་དང་ཤོས་ལ་གསུང་མཁན་དེ་མི་ཞིག་ཡིན་ནི། སུ་ཡིན་པ་ཟེར་ན། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དང་། ངོ་གོང་ཞུ་ཡ་ནང་བཞིན་སྔོན་མ་བི་ཌི་ཡོ་ལ་ཞུ་ཡ་ནང་བཞིན། དེ་ནས་གསུང་མཁན་དེ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ། ཞུ་མཁན་དེ་བ་དེ་ནས་སུ་ཡིན་པ་ཚོང་དཔོན་གྱི་བུ་ནོར་བཟང་། ཁོམ་པ་ཉོ་མི་ཆ་ད་ག་མ་པ། འོ་དེ་བི་ལ་དེ་ནས་མི་ཡི་སེང་གེ་ཟེར་བྱས་པ། ད་ཡུ་རུ་མི་ཡི་སེང་གེ་ཟེར་ཟེར་མ་ནི་འགྲོ་བ་རིགས་དྲུག་པོའི་སེང་གེ་ཆགས་ད་ག་སངས་རྒྱས་བཅོམ་ལྡན་འདས་དེ་འགྲོ་བ་རིགས་དྲུག་པོའི་སེང་གེ་ཆགས་ད་ག་ངོ་། དམྱལ་བ་ཡི་དྭགས་དུད་འགྲོ་རང་། དེ་ནས་ལྷ་རང་མི་རང་ལྷ་མ་ཡིན་དང་ལིང་གི་ཁོ་རང་སངས་རྒྱས་ཆགས་ད་ག་སེང་གེ་ཆགས་ད་ག་ངོ་། འོ་དུ་སུ་ཞུ་ན་ཡིན། འོ་ཡང་དེ་ནས་ད་མི་ཡི་སེང་གེ་ཟེར་ཤེས་དེ་འོ་དེ་ཡིན་ནོ། ད་འོ་དེ་འགབ་ལ་དེ་ནས་ཀུན་ཟེར་མི་འདུག་པ། ཀུན་ཟེར་ཤེས་དེ་ཅི་ནས་མང་པོ་ནོ། མང་པོའི་དོན་དག་མང་པོ། སངས་རྒྱས་ལིང་ཟེར་འཇོག་ཟེར། སངས་རྒྱས་གང་པོ་ཟེར་འཇོག་ཟེར། འོ་དེ་ཡིན་ནོ། ད་ཡུ་རུ་ཅི་ཟེར་བ་ཟེར་ན་ད་ཡུ་རུ་དེ་ནས་མི་ཡི་སེང་གེ་ཀུན་ཟེར། ད་དུ་དེ་ཅིག་དབུ་ཡི་ཚིག་གི་དོན་དག་དབུ་ཞུ་ལོ། འོ་དེ་བྱས་ཅིག་ཞུ་ན། ད་དབུ་ཞུ་དོན་དག་འགྲེལ་ཅིག་ཞུ་ན་དེ་ནས་ཇི་སྙེད་ཟེར་ན། ད་དེ་ཅིག་ངོ་མ་ལ་མང་ཚིག་ཡིན་ནོ་ཟེར། གྲངས་ཀའི་སྒོ་ནས་མང་ཚིག་ད་ཇི་སྙེད་དེ་ཙམ་ཅིག་ཡོད་མཁན་མེད་མཁན་ལིང་བྱས་པས། ད་ཡུ་རུ་མི་ཡི་སེང་གེ་ཟེར་དུས་མི་སེང་གེ་ཙམ་ཡོད་མཁན་མེད་མཁན་གང་པོ་ཟེར། སངས་རྒྱས་ཙམ་ཡོད་མཁན་མེད་མཁན་གང་པོ་ཟེར། ང་ཇི་སྙེད་སུ་དག་ཟེར་ན་ད་དེ་ཅི་ངོ་མི་མ་ལ་མི་སུ་ཡིན་ན་ཡང་ཟེར་མི་འདུག་མི་ཙམ་ཅིག་ཡོད་ན་ཡང་ལིང་སུ་དག་ཟེར་ཤེས་དེ་བ་དེ་ནི་ཅི་ནུ་བ་མང་ཚིག་སུ་ཟེར་ན་མི་སངས་རྒྱས་ཀྱི་སངས་རྒྱས་ཙམ་ཡོད་མཁན་མེད་མཁན་གང་པོ་ཟེར། སུ་དག་ཟེར་ང་ཙམ་ད་ཡུ་རུ་བཙུགས་ཡིན་ན་མ་ན་སངས་རྒྱས་ཙམ་ཡོད་མཁན་མེད་མཁན་གང་པོ་ཟེར་སྐད་ཆ་ནོ། འོ་དེ་སྐབས་ལ་ཕྱོགས་བཅུའི་འཇིག་རྟེན་ན་ཟེར། དེ་ནས་ཕྱོགས་བཅུ་ན་བཞུགས་པའི་དེ་ནས་ཕྱོགས་བཅུའི་འཇིག་རྟེན་ན་བཞུགས་དེ་ཀན་སངས་རྒྱས་གང་པོ། ཀུན། ཟེར་ན་སངས་རྒྱས་ལིང་གང་པོ་ཟེར་མི་འདུག་བ་རྒྱ། དེ་ནས་ཚང་མ་ཟེར་ན་དོན་དག་གཅིག་པ་ཡིན་ནོ། ད་ཚང་མ་ཟེར་ན་ཀུན་ཟེར་ན་འུ་ཅི་སྤི་ཏི་ལ་ཀ་ལ་གང་པོ་ཟེར་ན་ལིང་ཟེར་ན་ལིང་། དོན་དག་དེ་གཅིག་པ་ཡིན་ནོ། ཀུན་ཟེར་ཅེས་དེ། འོ་དོ། འཇིག་རྟེན་ན། དེ་ནས་དུས་གསུམ་དུ་གཤེགས་པའི་ཟེར། དུས་གསུམ་དུ་གཤེགས་པའི་ཟེར། སྔོན་མ་སྐྱོད་ཚན་སངས་རྒྱས་རྒྱ་རང་། སངས་རྒྱས་དཔེར་ན་མར་མེ་མཛད་མཆོག་པ། ད་སང་གི་སངས་རྒྱས་དེ་སུ་ཡིན་པ་ཤཱཀྱ་ཐུབ་པ། མ་འོངས་པའི་སངས་རྒྱས་དེ་དེ་ནས་རྒྱལ་བ་བྱམས་པ། འོ་དེ་སངས་རྒྱས་ལིང་། དུས་གསུམ་དུ་སྐྱོད་མཁན། སྐྱོད་ཚན་དང་སྐྱོད་བསྡད་མཁན་དང་། དེ་ནས་ནང་མོ་སྟེང་ལ་སྐྱོད་ན་ཡིན་མཁན་དང་ལིང་། དེ་ནས་བྱོན་ན་ཡིན་མཁན་ཟེར། ད་བྱོན་ན་ཡིན་མཁན་སྐྱོད་ན་ཡིན་མཁན་ལིང་། དེ་ནས་མི་སངས་རྒྱས་ལིང་ཟེར་ནོ། ང་ད་ཅི་ཟེར་བ་ཟེར་ན་མང་པོ། སངས་རྒྱས་སྐྱོད་ན་ཡོད་མཁན་མེད་མཁན་གང་པོ་ཟེར། ཙམ་གྱི་ཡོད་མཁན་མེད་མཁན་གང་པོ་ལིང་། ཕྱོགས་བཅུ་ན་བཞུགས་དེ་མཁན་སངས་རྒྱས་ལིང་། དེ་ནས་དུས་གསུམ་པོ་ལ་ཁོ་རང་སྐྱོད་ཚན་དང་སྐྱོད་ན་ཡོད་མཁན་དང་སྐྱོད་མཁན་དང་ལིང་ཟེར་ང་། འོ་དེ་ལིང་ལ་དེ་ནས་ཅི་ཟེར་བ་ཟེར་ན་ཕྱག་བགྱིའོ་ཟེར། ཕྱག་བགྱིའོ་ཟེར་ན་ཅི་ཟེར་བ་ཟེར་ན་ཕྱག་ཕུལ་ལ་ཡིན་ཟེར། ཕྱག་བགྱིའོ་ཟེར་ཁྱེད་དུ་དོན་དག་ཅི་ནུས་པ་ངོ་ཕྱག་ཕུལ་ལ་ཡིན་ཟེར། སུ་ལ་ཕྱག་ཕུལ་ལ་ཡིན་པ་ཟེར་ན་དེ་ནས་སངས་རྒྱས་རྒྱལ་ལ་ཕྱག་ཕུལ་ལ་ཡིན་ཟེར། དེ་ནས་སངས་རྒྱས་བ་དེ་ནས་གཅིག་གཉིས་མང་པོ་གཅིག་གཉིས་གསུམ་བཞི་ཟེར་མ་གཏོགས་ཁོ་རང་སངས་རྒྱས་མི་རྣམ་པ་དེ་མང་པོ། ཁོ་རང་ཙམ་གྱི་ཡོད་མཁན་མེད་མཁན་ལིང་ལ་ཕྱག་ཕུལ་ལ་ཡིན་ཟེར། ཕྱོགས་བཅུ་ན་བཞུགས་དེ་མཁན་སངས་རྒྱས་ལིང་ལ་ཕྱག་ཕུལ་ལ་ཡིན་ཟེར། དུས་གསུམ་ལ་སྐྱོད་མཁན་སྐྱོད་དེ་མཁན་དེ་སངས་རྒྱས་ལིང་ལ་ཕྱག་ཕུལ་སྐྱོད་དེ་མཁན་དང་སྐྱོད་ན་ཡིན་མཁན་དང་ལིང་ལ་དེ་ནས་ཕྱག་བགྱིའོ་ཟེར། ཕྱག་ཕུལ་ལ་ཡིན་ཟེར་ང་། འོ་ཡང་དེ་ནས་ད། དེ་ནས་ ཕྱག་བགྱིའོ་ཟེར་བ། ད་ཕྱག་ཕུལ་ལེ་ཡིན་ཟེར་བ། དེ་ནས་ཕྱག་ཕུལ་ལེ་ཡིན་ན་དེ་ནས་སུ་ཡི་ཕྱག་ཕུལ་ལེ་ཡིན་ཟེར་བ་ཟེར་ན། དེ་ནས་ཕྱག་ཕུལ་ལེ་དེ་དེ་ནས་བདག་གིས་ཟེར། ད་སུ་ཡི་ལོ་ཕྱག་ཕུལ་ལེ་ཡིན་ཟེར་བ་ཟེར་ན་དེ་ནས་བདག་གིས་ཟེར། བའོ་བདག་ག་བདག་ག་གི་གུ་གི་ཟེར་མི་འདུག་པ། བདག་གིས་ཟེར་ན་ང་ཟེར། ང་ཡི་ལོ་ཕྱག་ཕུལ་ལེ་ཡིན་ཟེར་བ། ད་བ་ཅར་རྒྱན་ཡིན་ནོ། ད་མི་སུ་དང་སུ་ཞིག་ཡིན་ན་རང་རང་སོ་སོ་ལ་ཟེར། རང་རང་སོ་སོ་ཡི་ལོ་དེ་ནས་བདག་གིས་ཟེར་ཕྱག་ཕུལ་ལེ་ཡིན་ཟེར། སུ་ལ་ཕྱག་ཕུལ་ལེ་ཡིན་ཟེར་བ་ཟེར་ན། སངས་རྒྱས་གང་པོ་ལ། སངས་རྒྱས་གླིང་ལ། ཙམ་གྱི་ཡོད་མཁན་མེད་མཁན་གང་པོ། ཕྱོགས་བཅུ་ན་ཡོད་མཁན་མེད་མཁན་གང་པོ། དུས་གསུམ་དུ་སྐྱོད་དེ་ག་སངས་རྒྱས་གླིང་ལ་དེ་ནས་ཕྱག་ཕུལ་ལེ་ཡིན་ཟེར་བ། སུ་ཡི་ཕྱག་ཕུལ་ལེ་ཡིན་ཟེར་བ་ཟེར་ན་བདག་གིས་ཟེར། ང་ཡི་ལོ་ཕྱག་ཕུལ་ལེ་ཡིན་ཟེར་ང་། འོ་ཡང་དེ་ནས་འོ་དེ་སྐབས་ལ་མ་ལུས་ཟེར་མི་འདུག་པ། མ་ལུས། དེ་དག་ཐམས་ཅད་ལ་ཟེར་མི་འདུག་པ། མ་ལུས་བྱས་ཐམས་ཅད་བྱས་ཀུན་ཟེར་ཉོ་གསུམ་པོ་དེ་དོན་དག་གཅིག་པ་ཡིན་ནོ། ལིང་ཡང་མང་པོའི་སྐད་ཆ་ནོ། མི་རྣམ་པ་དེ་མང་པོ། ད་གལ་པོ་ཆེ་ལ་ནན་ཏན་ཟེར་བ་འུ་ཅག་སྤི་ཏི་ཀ་ལ། གལ་པོ་ཆེ་ལ་ནན་ཏན་ཟེར་མི་འདུག་པ། མི་རྣམ་པ་དེ་ད་ཡི་ཁག་ཆེན་པོ་ཡིན་ང་སོང་ལ་དེ་ནས་ནན་ཏན་དེ་ཕི་ལ་དེ་ནས་འོ་ཡི་ལེམ་ཐ་མའི་མང་ཚིག་མང་པོ་བཅུག་པ་ཡིན་ནོ། ཀུན་ཟེར་དང་མ་ལུས་ཟེར་དང་ཐམས་ཅད་ཟེར་དང་དོན་དག་གཅིག་པ་ལིང་ཟེར་ང་། འོ་ཡང་དེ་ནས་དེ་དག་ཐམས་ཅད་ཟེར། ད་ཡུ་རུ་དེ་དག་ཟེར་མི་འདུག་པ། དེ་དག་དེ་སུ་ནི་པ། མིའི་སེང་གེ། མིའི་སེང་གེ་དེ་སུ། སངས་རྒྱས། སངས་རྒྱས་དེ་དག་ལ་ཟེར། སངས་རྒྱས་གླིང་ལ་དེ་ནས་བདག་གིས་ཕྱག་ཕུལ་ལེ་ཡིན་ཟེར་བ། ང་ཡི་ལོ་དེ་ནས་ཕྱག་ཕུལ་ལེ་ཡིན་ཟེར་བ། ཕྱག་བགྱིའོ་ཟེར་གྱི་དེ་ཕྱག་ཕུལ་ལེ་ཡིན་ཟེར་ནོ། འོ་ཡང་དེ་ནས་འོ་དུ་ཟེར་ཅེ། དེ་ནས་འོ་དེ་སྐབས་ལ་ད་དེ་ནས་ཕྱག་ཕུལ་ལེ་དེ་དེ་ནས་བདག་བྱས། དེ་ནས་ཕྱག་ཕུལ་སའི་ཡུལ་དེ་བ་དེ་ནས་ཕྱོགས་བཅུ་ན་བཞུགས་དེ་ག་སངས་རྒྱས་གླིང་། ཙམ་གྱི་ཡོད་མཁན་མེད་མཁན་སངས་རྒྱས་གང་པོ། དུས་གསུམ་དུ་སྐྱོད་དེ་ག་སངས་རྒྱས་གང་པོ་ལ་ཕྱག་ཕུལ་སའི་ཡུལ་དེ་ཆགས་དེ་ག། དེ་ནས་ད་ཕྱག་ཕུལ་སྟངས། ཕྱག་ཕུལ་སྟངས་དེ་གཙོ་སུ་བཙུགས་སུ་ཕུལ་ལེ་ཡིན་ཟེར་ན། དེ་ནས་ལུས་དང་ངག་ཡིད་དང་བས་ཕྱག་བགྱིའོ་ཟེར། ལུས་ངག་ཡིད་ཟེར་མི་འདུག་པ། འོ་ཡང་དེ་ནས་དང་བ་བྱས་ཕྱིར། འོ། ལུས་ཀྱི། ད་ཡི་སྒོ་གསུམ་ཡིན་ནོ། སྒོ་གསུམ། སྒོ་གསུམ་ཟེར། ལུས་དང་བའི་སྒོ་ནས་ཕྱག་འཚལ་ལེ་ཡིན། ངག་དང་བའི་སྒོ་ནས་ཕྱག་འཚལ་ལེ་ཡིན། ཡིད་དང་བའི་སྒོ་ནས་ང་ཕྱག་ཕུལ་ལེ་ཡིན་ཟེར་ནོ་ད། ད་ཡུ་རུ་ཅི་ཟེར་བ་ཟེར་ན་ལུས་དང་བ་ཟེར་ན་ཤེས་དེ་ཅི་ཡིན་པ་ཟེར་ན། དེ་ནས་ཁོ་རང་ལུས་དེ་མི་རྣམ་པ་དེ་ཁོ་རང་བ་ཅེ་གཟུགས་བྱེད་ཅེ་ལོ། ཡ་ཤ་བྱེད་གུས་ཞབས་བྱེད་ཅེ་ལོ་མི་རྣམ་པ་དེ། དེ་ནས་ལུས་ཀྱི་ཕྱག་ཕུལ་སྟངས་དེ་ཡང་དེ་ནས་ད་གཅིག་གི་ཡན་ལག་ལྔ་པོ་ས་ལ་བཙུགས་ཅེ་ལོ། བརྐྱང་ཕྱག་རང་བསྐུམ་ཕྱག་སྨྱོ་ཕུལ་ན་ཡོད་ཀ་ཡོད་དེ་ལ་ལྟ་བ་ཅེ་མི་ཤེས་སུ་མེད་ཀ། འོ་དེ་དེ་དེ་ནས་ཅི་ཡིན་པ་ཟེར་ན་ལུས་ཀྱི་ཕྱག་ཕུལ་སྟངས་ཡིན་ནོ། དེ་ནས་ངག་གི་ཕྱག་ཕུལ་སྟངས་དེ་དེ་ནས་བཙུགས་སུ་ཡིན་ནོ་པ་ཟེར་ན། དེ་ནས་ངག་གི་སྒོ་ནས་དེ་ནས་ཡོན་ཏན་བརྗོད་ཅེ་ལོ། སུའི་ཡོན་ཏན་གྱི་བརྗོད་དགོས་ཞུ་བ་ཟེར་ན། སངས་རྒྱས་བཅོམ་ལྡན་སངས་རྒྱས་ཀྱི་ཡོན་ཏན་གྱི་བརྗོད་ཅེ་ལོ། ད་སང་བ་གི་དཀོན་མཆོག་རྗེས་དྲན་ནང་ལ་དེ་ནས་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། འདི་ལྟར་སངས་རྒྱས་བཅོམ་ལྡན་འདས། དེ་ནས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། རིག་པ་དང་ཞབས་སུ་ལྡན་པ། བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ། སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ། བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ། སངས་རྒྱས་བཅོམ་ལྡན་འདས་དེ་ཟེར་མི་ར་བ་ཅིག་འོ་དེ་ནོ། ད་འོ་དེ་ལིང་ཅི་ཡིན་པ། སངས་རྒྱས་པའི་ཡོན་ཏན་གྱི་ནོ། ཡོན་ཏན་གྱི་བ་གི་ཁ་ནས་ལོ་བརྗོད་ཀ་ཡིན། ཁ་ནས་ལོ་གཏོང་ཀ་ཡིན་ནོ། ཁ་ནས་ལོ་ཅིག་ཟེར་ཡིན་ནོ། ད་ལྟ་ཞེ་ས་མ་ཞུས་ན། འོ་དེ་དེ་དེ་ནི་ཅི་ཡིན་པ། ངག་གི་ཕྱག་ཆགས་འདྲ། དེ་ནས་ཡིད་དེ་ཡིད་ཟེར། ཡིད་ཟེར་ན་སེམས་ལ་ཟེར། སེམས་ལ། སེམས་ཀྱི་ཕྱག་དེ་དེ་ནི་བཙུགས་གྲུབ་པ་ཟེར་བ་ཟེར་ན། དེ་ནས་སེམས་ནས་ཕར་ཁོ་རང་དད་པ་སྐྱེ་ཕྱིར་རོ། སངས་རྒྱས་བཅོམ་ལྡན་འདས་རང་ཁོམ་པ་གྱི་ཡོན་ཏན་གྱི་བ་གྱི་མཐོང་ཅི་ལོ། དེ་ནས་སེམས་གཏིང་ནས་ལོ་དད་པ་སྐྱེ་ན་ཅི་མ་ར་བ། འོ་དེ་དེ་ཅི་ནུ་པ། དེ་ནས་ཡིད་ཀྱི་ཕྱག་ཡིན་ནོ། ཡིད་ཕྱག་སེམས་ཀྱི་གཏིང་ནས་སེམས་པའི་གཏིང་ནས་ལོ། ཁོ་རང་དད་པ་མི་རྣམ་པ་དེ་སངས་རྒྱས་ཀྱི་ཡོན་ཏན་གྱི་ཧ་གོ་ཅི་ལོ། དེ་ནས་སངས་རྒྱས་ཀྱི་ཡོན་ཏན་གྱི་དྲན་ཅི་ལོ། དྲན་ན་གྲུབ་པ་འོ་དོ་གྲུབ་པ་བྱུང་སོང་ན། དེ་ནས་ངག་གི་ཕྱག་རང་ལུས་ཀྱི་ཕྱག་དེ་རང་བཞིན་གྱི་དོན་ཡོང་ང་ཟེར། ཁོ་རང་དོན་ཡོང་ང་ཟེར། འཇུག་གི་སྐབས་ལ་འཇུག་གི་མེད་ག་ཟེར། བ་རྒྱ་ད་སང་ཡིད་ཀྱི་ནང་ལ་སེམས་པའི་ནང་ལ་མི་རྣམ་པ་དེ་ཁོ་རང་ད་སང་ཁོམ་པ་གྱི་ཡོན་ཏན་རྒྱ་ཡག་པོ་ཧ་མ་གོ་བ་བྱས་ཅི་ལོ། དེ་ནས་འོ་དེ་བི་ལ་ད་ཅིག་གི་རྨོངས་དད་ཅོག་སེ་ཆགས་ཅི་ལོ། དེ་ནས་འོ་དུག་སེ་ཆགས་བྱས་ར་མ་ནི་ད་སྡིག་མ་འདི་བ་རྒྱ་ད་ཡིད་བཙུགས་ཡིན་ན་མ་ན་སངས་རྒྱས་ཀྱི་ཡོན་ཏན་རྒྱ་རུ་བ་རྒྱ་ཤེས་ཁྱུ་ད་བེ་གོ། ཡོན་ཏན་རྒྱ་རུ་བ་རྒྱ་ཧ་གོ་ཁྱུ་ད་བེ་གོ། འོ་དེ་ཧ་གོ་ཁྱུ་སོང་ན་དེ་ནས་ཅི་སོང་བ། དེ་ནས་ཡིད་ཀྱི་ཕྱག་དེ་ཆགས་འགྲོ། ཡིད་ལ་ཡིད་ཀྱི་སེམས་པའི་གཏིང་ནས་ལོ་དད་པ་བེ་ན་དེ་ལ་ཡིད་ཀྱི་ཕྱག་ཟེར། ད་ཡིད་ཀྱི་ཕྱག་དེ་ཡག་པོ་བྱུང་སོང་ན་དེ་ནས་ངག་གི་ཕྱག་དེ་ལུས་ཀྱི་ཕྱག་ཉོ་དེ་ཁོ་རང་ཁོ་རང་དོན་ཡོང་ང་ཟེར། འོ་དུག་སུ་ཁྱེད་ན་ཡིན། དེ་ནས་འོ་དེ་སྐབས་ལ་ད་དང་བ་ཟེར་མི་འདུག་པ། དང་བ་ཟེར་དེ། དད་པ་ཟེར་དང་། དགའ་བ། འོ་ཡིན་དོན་དག་གཅིག་པ་ནི་ད། དང་བ་ཟེར་གྱི་དེ་ཧ་ནས་གཅིག་ཟེར་བ་ཟེར་ན་གཙང་མ་ཟེར། གཙང་མ། ཆུ་ཉག་ག་ཉོག་ག་ཆུ་སིལ་གུ་མེད་མཁན། གཙང་མ་ལ་དང་བ་ཟེར། དང་བ། ད་ཡུ་རུ་བ་གྱི་ཡིད་དང་བ་དགོས་ཤི། ཡིད་དང་བ་དེ་བཙུགས་སོང་བ་ཟེར་ན་དད་པ་བརྟན་པོ་བྱུང་ཆུ། དད་པ་བྱུང་སོང་ན་དེ་ནས་དགའ་བ་ཡོང་ན་དགའ་བ། ཡུལ་དེ་ནས་དེ་འདྲའི་གི་ད་ཡི་དགའ་བ་ཟེར་གྱི་མི་འདུག་པ། དགའ་བ་ཟེར་དེ་ཅི་ཡིན་པ། ད་ཅིག་གི་སངས་རྒྱས་ཀྱི་ཡོན་ཏན་གྱི་ ཧ་གོ་ཅི་ལོ། སངས་རྒྱས་ཀྱི་ཡོན་ཏན་གྱི་བསམ་ཅི་ལོ། དེ་ནས་སེམས་པའི་གཏིང་ནས་ལོ་དགའ་བ་ཡོང་ན་ཆོག་ག་གི་རི་ཡོང་ན་ཆོག་ག་འོ་དེ་དེ་ལ་དགའ་བ་ཟེར། ད་དེ་འདྲའི་གི་དགའ་བ་དེ་ལ་ཡང་དེ་ནས་སྣ་གཉིས་ནོ། སྣ་གཉིས། སྣ་གཉིས་དེ་བཙུགས་ཟིན་པ་ཟེར་ན། ཉོན་མོངས་པ་རང་འདྲེས་དེ་ག་ནི་དགའ་བ་ཞིག་རང་ཉོན་མོངས་པ་རང་མ་འདྲེས་པའི་དགའ་བ་ཞིག་ད་ཉོན་མོངས་པ་ཟེར་འདི་ཅི་ནི་པ་འདོད་ཆགས་ཞེ་སྡང་གཏི་མུག་གསུམ། འོ་དུ་སོགས་པ་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ཞེ་སྡང་ང་རྒྱལ་ཕྲག་དོག་གསུམ་རེད་པ། འོ་དེ་ལིང་ཅི་ནི་པ་ཉོན་མོངས་པ་ཡིན་ནི། ཉོན་མོངས་པ་རང་འདྲེས་དེ་ག་ནི་དགའ་བ་དེ་བཙུགས་ནི་པ་ཟེར་ན་དེ་ནི་རང་གི་གཞི་མ་རྒྱལ་ལ་དགའ་བ་ཡོང་ན་ཅི་ཡོད་མ་རེད་པ། འོ་དེ་རྒྱལ་ལ་ཅི་ནི་པ་ཆགས་པ་འདྲེས་དེ་ག་ཆགས་པ། འདོད་ཆགས་འདྲེས་དེ་ག་རང་གི་གཞི་མ་རྒྱལ་ལ་གི་རི་ཡོང་ན་རང་མི་གཞི་མ་རྒྱལ་ལ་བ་རྒྱལ་ཅིག་གི་ཡང་ཞེ་སྡང་ཡོང་ན་ཡོང་མ་རེད་པ། འོ་དེ་རྒྱལ་ཅི་ནི་པ་སྐྱོན་དང་འདྲེས་དེ་ག་ཡིན་ནོ། སྐྱོན་དང་འདྲེས་དེ་ག་ཉོན་མོངས་པ་དེ་སྐྱོན་གྱི་རང་བཞིན་ཡིན་ནི། སྐྱོན་གྱི་རང་བཞིན། འོ་དེ་བི་ལ་དེ་ནི་དགའ་བ་དེ་འོ་དུ་གྲུབ་པ་དགའ་བ་དེ་ཟེར་མ་ཡི་རུ་དང་བ་ཡི་རུ་ཡི་དགའ་བ་དེ། ཅི་བྱས་པ་ཟེར་ན། དེ་ནི་སངས་རྒྱས་ཀྱི་དགའ་བ་ཟེར། སངས་རྒྱས་ཀྱི་ལ། སངས་རྒྱས་ཀྱི་ཡོན་ཏན་གྱི་དྲན། སངས་རྒྱས་ཀྱི་དེ་ནི། ཅི་ཟེར་བ་སངས་རྒྱས་ལ་མི་རྣམས་པ་དེ་དད་པ་བྱས་ཅི་ལོ། དེ་ནི་ཁོ་རང་གི་རི་ཡོང་ན་ཆོག་ག་འོ་དེ་ལ་དེ་ནི། ཉོན་མོངས་པ་དང་མ་འབྲེལ་བའི་དད་པ་ཟེར། ཉོན་མོངས་པ་དང་མ་འབྲེལ་བའི་དགའ་བ་དེ་ཡིན་ནོ། ད་དགོས་ན་སྡིག་མང་དེ་བ་རྒྱལ་ཅི་དགོས་ཤུགས་པ་ཟེར་ན། ཉོན་མོངས་པ་རང་མ་འབྲེལ་བའི་དགའ་བ་དེ་དགོས་ཤུགས། འོ་དུ་ཟེར་ཅེ། ད་དང་བ་ཟེར་ན་འོ་དེ་ནོ། ད་གཙུག་ཡིན་ན་མ་ན་ལུས་དང་བས་ཕྱག་འཚལ་ལོ། མི་རྣམས་པ་དེ་ལུས་བ་ཕ་ན་ཁོ་རང་མི་རྣམས་པ་དེ་ཁོ་རང་མི་རྣམས་པ་དེ་གུས་ཞབས་ཡག་པོ་བྱེད་ཅི་ལོ། ཁོ་རང་ཚུགས་ཅི་ལོ། ཁྲལ་ཅོག་སེ་ཕུལ་ལན་མ་ཡིན་ད། ཁོ་རང་ཕུལ་སྟངས་ཁོ་རང་ཡང་ཕྱག་ཕུལ་སྟངས་ལ་ཡང་ཕྱག་ཕུལ་ཚུལ་ཁོ་རང་ཨུ་ཚུགས་བྱེད་ཅི་ལོ། དཔེ་ཆ་གི་ནང་ལ་མི་རྣམས་པ་དེ་ཡག་པོ་བྱེད་ཅི་ཡོད་ག་ཡང་རྟིང་མ་བ་གི་དུས་ཚོད་ཐོབ་སོང་ན་ཡང་ངོ་འོ་དུ་གྲུབ་པ་བི་ཌི་ཡོ་གཅིག་ཀུན་ཅི་བཟོས་ཅི་ལོ། དེ་ནས་ཉོ་རྒྱལ་ཕུལ་ལེ། འོ་ཡོ། དེ་ནས་འོ་དེ་ན་ཅི་ངག་དེ་དེ་ནས་ཡོན་ཏན་བརྗོད་ན། ཡིད་དེ་དེ་ནས་སེམས་པའི་གཏིང་ལ་དད་པ་སྐྱེས་ན། འོ་དུ་ཟེར་དེ་ནས་ཕྱག་ཕུལ་ལ་ཡིན་བྱེད་པ་ཡིན། འོ་ཡིད་དེ་ཅི་ནི་པ་ལུས་ངག་ཡིད་གསུམ་ཐུན་མོང་གི་ཕྱག་ཕུལ་ལན་དེ་ཆགས་འགྲོ། ད་ཐུན་མོང་གི་ཟེར་ན་ལུས་ཀྱི་སྒོ་ནས་ཕྱག་ཕུལ་དང་ངག་གི་ཕྱག་ཕུལ་ན་ཡིད་ཀྱི་ཕྱག་ཕུལ་ན་དེ། ཡིད་གསུམ་པོ་མཉམ་པོ་ཕུལ་དང་སོང་ལ་ཡིད་རུ། དེ་ནས་ལུས་ངག་ཡིད་གསུམ་བྱིན་བའི་ཕྱག་ཕུལ་དང་ཡིན་ནོ་ད། བྱིན་བའི་ཕྱག་ཕུལ་ཟེར་ད། བྱིན་བའི་ཕྱག་ཕུལ། བྱིན་བའི་ཕྱག་ད་ཁྲིག་ཕུལ་ཚར་ན་དེ་ནས་ད་ཡིད་རུ་ངོ་ཙི་ཏེ་ཅིག་ཡང་། མགོ་ནས་ལོ་ཙི་ཏེ་ཅིག་རོབ་རོབ་ཅིག་ཞུས་ན། འོ་དུ་ཟེར་ནོ་ད་དང་ཤོས་ལ་ད་ཡིད་རུ་ཅི་ཟེར་བ་ཟེར་ན། སངས་རྒྱས་ཙམ་གྱི་ཡོད་མཁན་མེད་མཁན་གང་པོ་ཇི་སྙེད། ཧ་ན། ཕྱོགས་བཅུ་ན་བཞུགས་དེ་ག་སངས་རྒྱས་གང་པོ། ཕྱོགས་བཅུའི་འཇིག་རྟེན་ན་བཞུགས་དེ་ག་སངས་རྒྱས་གང་པོ། ཨ་ནི་དུས་གསུམ་དུ་བསྐྱོད་དེ་ག་སངས་རྒྱས་གང་པོ། ལིང་ལ་སངས་རྒྱས་གང་པོ་ལིང་ལ་དེ་ནས་ཕྱག་ཕུལ་ལ་ཡིན་བྱེད་པ་ཡིན། ཕྱག་ཕུལ་ལན་དེ་སུ་ཡིན་ཟེར་ན་ང་བདག་གི་ཕྱག་ཕུལ་ལ་ཡིན་བྱེད་པ། ང་ཡི་རུ་ཕྱག་ཕུལ་ལ་ཡིན་བྱེད་པ་ཡིན། དེ་ནས་གཅིག་གཅིག་ག་མ་ལུས་པ་ཟེར། སངས་རྒྱས་གཅིག་གཅིག་ག་མ་ལུས་པ། བ་ཡི་ཟེར་མེད་དེ་མ་ལུས་པ་ཟེར་ན་ཅི་ཟེར་པ། གཅིག་གཅིག་ག་མ་ལུས་པ་ཁྱེད་ལ་དངོས་ཟེར་མེད་ད། ཅ་ལག་འདྲ་འདྲ་ནན་ནན་བཏང་ན་དེ་མ་ནས་ཧ་ལམ་ཡང་10་15་ཡོད་ན་གཅིག་གཉིས་ཀྱི་ལུས་ཀྱི་ཇེ་མང་ཞིག་བོར་ཡོང་ཁྱེར་ཡོང་མོ་པ། འོ་དེ་གྲུབ་པ་ལ་དེ་ནས་གཅིག་གཅིག་གཉིས་པ་མ་ལུས་པ་བྱེད་ཀྱི་ལོ་ལིང་ཁྱེར་ཤོག་ཟེར་ན་གཞན་སངས་རྒྱས་གཅིག་གཅིག་ག་མ་ལུས་པ་ལིང་ལ་དེ་ནས་ང་ཡི་ལོ་ཕྱག་ཕུལ་ལ་ཡིན་བྱེད་པ་ཡིན། དེ་ནས་ཕྱག་ཕུལ་སྟངས་དེ་ཡང་དེ་ནས་ལུས་དང་བའི་སྒོ་ནས་ཕྱག་ཕུལ་ལ་ཡིན། ངག་དང་བའི་ཕྱག་ཕུལ་ལ་ཡིན། ཡིད་དང་བའི་ཕྱག་ཕུལ་ལ་ཡིན་ཟེར། ད་ཡིད་རུ་དང་བ་ཟེར་འདི་དད་པ་ཡིན་ནོ། འོ་དུ་ཟེར་ཡིན། དེ་ནས་འོ་ཡམ་གྱི་ཡིན་ཅི་འདྲ། དེ་ནས་ད་ཡང་རྟིང་མ་བི་ཌི་ཡོ་ལ། དེ་ནས་ཡང་ཡི་ཚིགས་བཅད་གཉིས་པ་ལ་ཞུན། དེ་ནས་ད་དེ་རིང་འོ་ཡམ་གྱི་བྱས། དེ་ནས་ད་ཡང་དངོས་ཡི་བི་ཌི་ཡོ་དེ་སོ་མ་ཡོང་མ་ཡོང་དེ་ཉོ་རྒྱུ་བཙུགས་ས་ཧ་གོ་པ་ཟེར་ན། དེ་ནས་ད་སང་ཡི་ཡུ་ཊུབ་ནང་ལ་དེ་ནས་སབ་སི་ཀ་རའི་བར་ཟེར་མི་འདུག་སབ་སི་ཀ་རའིབ་བཟོ་ཟེར་མི་འདུག་པ། དམར་པོ་འཇོག་ག་སབ་སི་ཀ་རའིབ་ཟེར་བྲིས་པ་འཇོག་ག་འོ་དེ་སབ་སི་ཀ་རའིབ་ལ་ག་རེ་མེད་དེ་མནན་དགོས་ཞུ་ཉག་ཀྱི། འོ་དེ་མནན་སོང་ན་དེ་ནས་ངའི་སབ་སི་ཀ་རའིབ་ཅེ་ནལ་དེ་ཅེ་ནལ་མི་ཆགས་འགྲོ་ཉག་ཀྱི། ཡང་ན་བ་ཀྱི་ཇི་མ་ན་ཅན་ཆགས་འགྲོ་ད། འོ་དེ་འགབ་ལ་དེ་ནས་དྲི་ལུགས་ཅོག་སེ་གན་ཊི་བའི་རྟགས་འཇོག་ག་འོ་དེ་གན་ཊི་བའི་རྟགས་དེ་ལ་མནན་བཏང་ན་དེ་ནས་ངའི་འོ་དེ་རྟགས་མནན་ན་ཅི་དགོས་པ་ཟེར་ན། དེ་ནས་ངའི་རྟིང་མ་བི་ཌི་ཡོ་སོ་མ་ཡོང་བའི་འདི་ག་ལ་དེ་ནས་འོ་དེ་གན་ཊི་བ་ཅན་འགྲོ་ཉག་ལ། ད་སང་བ་ཀྱི་ལ་ཕོན་ཡོང་ང་འཇོག་སེ་ཏི་ལིང་ཏི་ལིང་སེ་ཕོན་ཡོང་ང་ན་ཅན་འོ་དེ་གན་ཊི་དེ་ཨུ་ཚུགས་སེ་བཀའ་རྒྱབ་ག་བཀའ་རྒྱབ་སོང་ན་དེ་ནས་ཉོ་རྒྱ་ཧ་གོ་ཨ། ད་ཡང་ཨུ་ནུ་རི་རྒྱ་སོ་བི་ཌི་ཡོ་སོ་མ་ཞིག་བཅུག་པ་ཡིན་ཅེ་དྲག་བསམ་གྱི་ལོ། དེ་ནས་འོ་དེ་ངོ་བི་ཌི་ཡོ་བཅུག་གིན་འདི་ག་ལ་ཉོ་རྒྱ་དེ་ནས་ཨུ་ཚུགས་ཅིག་ལོ་གཟིགས་ཁྱོད་ན་ལྟ་ཁྱོད་ན་ཡོད་ག་ན། འོ་དུ་སུ་ཁྱོད་ན་ཡང་འོ་དེ་བི་ལ་ག་ནས་མེད་དེ་དེ་ནས་སབ་སི་ཀ་རའི་བར་དེ་ལ་བ་ཊན་དེ་ལ་ག་ནས་མེད་དེ་མནན། དྲི་ལུགས་དེ་ལ་ག་ནས་མེད་དེ་མནན་འགྲོ་ཅིག་སུ་ཁྱོད་ན་ཡིན། འོ་ཡང་དེ་ནས་དེ་རིང་གི་ད་ཆོས་ཐུན་དེ་འོ་ཡམ་གྱི་བྱས། དེ་ནས་བསྔོ་བ་དེ་བ་རྒྱ་འདོན་དེ། དགེ་བ་འདི་ཡིས་མྱུར་དུ་བདག་རྫོགས་པའི་སངས་རྒྱས་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་དེ་ཡི་ས་ལ་འགོད་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་སོགས། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།